པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ནིའུ་ཡོག་གྲོང་ཁྱེར་དུ་བཞུགས་མཁན་ཚེ་དབང་རིག་འཛིན་ལགས་ཡིན། ཁོང་དེ་ཀོ་ལོམ་བི་ཡ་གཙུག་ལག་ཁང་ནང་སྤྱི་ཚོགས་སྲི་ཞུའི་ཐད་འབུམ་རམས་པ་གནང་མུས་ཡིན་པ་རེད། ཚེ་དབང་རིག་འཛིན་ལགས་ནི་གཞི་རིམ་རྡ་ས་བོད་ཁྱིམ་ནས་འགྲིམས་ཡོད་པ་དང་། དེ་ནས་རིམ་བཞིན་མཐོ་སློབ་རྒྱ་གར་གྲོང་ཁྱེར་མེང་ལོར་ནས་གནང་ཡོད། ཁོང་ནས་ད་བར་རང་གི་མཐོ་སློབ་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལས་གཞི་གལ་ཆེ་ཁག་ཅིག་གི་ནང་མཉམ་ཞུགས་གནང་ཡོད་པ་སོགས་ཀྱི་ཐད་ལ་བཀའ་མོལ་ཁག་ཅིག་ཞུ་རྒྱུ་ཡིན། ཚེ་དབང་རིག་འཛིན་ལགས། ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། ད་ཚེ་དབང་རིག་འཛིན་ལགས། ད་ལྟའི་ཆ་ལ་ཡ་དེ་ཨ་མི་རི་ཀའི་གྲོང་ཁྱེར་ད་དེ་ནིའུ་ཡོག་ནང་ལོགས་ལ་ཡ་ཅིག་ཀོ་ལོམ་བི་ཡ་གཙུག་ལག་ཁང་ཟེར་དུས་ཙམ་པ་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་སྙན་གྲགས་ཡོད་མཁན་ཆགས་བསྡད་ཡོད་རེད། དེའི་ནང་ལོགས་ཅིག་ད་འབུམ་རམས་པ་གནང་གི་ཡོད་རེད། ཁྱེད་རང་གིས་འབུམ་རམས་པ་གནང་ཡས་དེ་ཨ་ནི་ག་རེ་ཡིན་པ་དེ་ཅིག་འགྲེལ་བཤད་སྐྱོན་གནང་དང་། ལགས་སེ་ལགས། ང་དེ་འབུམ་རམས་པ་བྱེད་ཡ་ད་ང་རའི་ཞིབ་འཇུག་གི་ཅིག་བརྗོད་གཞི་གཙོ་བོ་ར་དེ་འདི་རེད་ལགས། སྤྱི་ཚོགས་སྲིད་ཇུས་ཐོག་ལ། དེ་འདྲས་ཅིག་གི་ཐོག་ལ་ཡ་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་སྤྱི་ཚོགས་སྲིད་ཇུས་ཞུས་པའི་ནང་དུ་ཨིན་ཇི་ནང་ནས་social policy ཟེར་དེའི་ཐོག་ལ་ཡ་ཞིབ་འཇུག་བྱེད་ཀྱི་ཡོད་ལགས། གཙོ་བོ་ར་འདི་ད་ང་རས་སྦྱང་ཡ་དེ་འདི་རེད་ལགས། ད་ཨིན་ཇི་ཐོག་ནས་ཞུས་པ་ཡིན་ན་Policy Analysis and Administration། ལགས། ད་དེའི་ནང་ལོགས་ལ་ཡ་མཇུག་མ་ད་ག་ཞུ་རེད། རྒྱལ་ཁབ་དང་གཞུང་གཅིག་གི་ཡིན་ན་སྤྱི་ཚོགས་སྲིད་ཇུས། ད་སྤྱི་ཚོགས་སྲིད་ཇུས་ཞུས་པ་ཡིན་ན་ད་སྣ་ཁ་མང་པོ་ཡོང་གི་རེད་བ། དཔེར་ན་ཆ་བཞག་ན་ཅིག་ག་ཞུ་རེད། མི་ཅིག་རྒྱལ་ཁབ་ཅིག་ནང་ལོགས་ལ་ཡ་མི་ལས་ཀ་མེད་མཁན་ལ་ཡ་ཡང་ཅིག་ག་ཞུ་རེད། ཁོང་ཚོའི་བདེ་སྡུག་ལྟ་ཡ་ད་ད་ག་ནང་བཞིན་མི་དབང་པོ་སྐྱོན་ཅན་ཁོང་ཚོའི་བདེ་སྡུག་ལྟ་ཡ། ད་ག་ནང་བཞིན་ཁྱིམ་ཚང་ཅིག་གི་ཡིན་ན་ཁྱིམ་ཚང་ཅིག་གི་སྲིད་ཇུས་Family Policy དེ་ཡང་ད་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་སྲིད་ཇུས་ནང་ཚུད་ཡོང་གི་རེད་བ། ད་ད་ག་ནང་བཞིན་མི་རྒན་གོག་ཁག་ལ་ལྟ་ཡ། ད་ག་ནང་བཞིན་སློབ་གྲྭ་ལ་ལྟ་ཡ། ད་ག་ནང་བཞིན་འཕྲོད་བསྟེན་ལ་ལྟ་ཡ། དེ་འདྲའི་ད་སྲིད་ཇུས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོའི་རིགས་ཐོག་ལ་ཡ་སྲིད་ཇུས་བཏིང་སྟངས། ད་ག་ནང་བཞིན་རེད། སྲིད་ཇུས་བཏིང་སྟངས་ཡིན་ནའི་རེད། སྲིད་ཇུས་ལག་བསྟར་བྱེད་ཡ་དེ་འདྲ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡ་ཞིབ་འཇུག་བྱེད་ཡ། ད་ག་ནང་བཞིན་ཅིག་སྲིད་ཇུས་ཅིག་ག་རེ་ཞུ་དགོས་རེད། ཁྲིམས་བཟོ་མཁན། ད་རྒྱལ་ཁབ་ཀྱི་ཁྲིམས་བཟོ་མཁན་ཡོད་རེད་བ། ཁྲིམས་བཟོ་ལྷན་ཁང་། དེ་འདྲས་ལ་ཡ་ཅིག་ག་རེ་ཞུ་དགོས་རེད། སྲིད་ཇུས་དེ་འདྲས་མར་གཏན་ལ་ཕབ་དུས་ཁོ་རང་ཚོ་ལ་ཡ་ཅིག་ཞིབ་འཇུག་བྱས་ནས་སྙན་ཐོ་དེ་འདྲས་ཡར་ཕུལ་ཡ། ད་དེ་འདྲས་འདྲ་བོ་ཅིག་གཙོ་བོ་རེད་ལགས། ད་སྤྱིར་བཏང་འབུམ་རམས་པ་ཟེར་དུས་ཙ་ནས་ཅིག་གི་ད་དཔེ་སློབ་སྦྱོང་གི་ཞེ་དྲག་ཚད་མཐོ་པོ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་ལྟ་ཁྱེད་རང་སློབ་སྦྱོང་གནང་ས་དེ་ཡིན་ན་ད་གིན་གོང་དུ་ཞུས་པ་གཞིར་བཟུང་གི་ད་ཀོ་ལོམ་བི་ཡ་ཟེར་དུས་ད་འཛམ་བུ་གླིང་ནང་ལོགས་ཅིག་སྙན་གྲགས་ཡོད་མཁན་ཅིག་རེད། ཨ་མི་རི་ཀ་ནང་ལོགས་ལ་Ivy League གི་ཀོ་ལེཇ་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཡ་ཁྱེད་རང་ཚུད་དེ་ག་འདྲ་ཅིག་ཚུད་པ་ཡིན་ན། དེའི་ནང་ལ་ང་ཚོས་ད་ཧོབ་ཏེ་ཁ་ལ་འདུག་ནམ་རྒྱུན་བལྟས་པ་ཡིན་ན་ད་ཅིག་ཀོ་ལོམ་བི་ཡ་ནང་བཞིན་གྱི་གཙུག་ལག་སློབ་གྲྭ་ཆེན་པོ་དེ་འདྲའི་ནང་ལོགས་ལ་ཡ་ཅིག་ག་རེ་ཞུ་དགོས་རེད། ཧོབ་ཏེ་ཁ་ལ་བལྟས་ན་ང་ཚོས་ཚུད་ཡ་ཁག་པོ་འདྲ་བོ་མཐོང་གི་ཡོད་རེད་བ། ལགས་རེད། ད་དོན་དངོས་ཐོག་ལ་ཡ་ཅིག་ག་རེ་ཞུ་དགོས་རེད། སོ་སོས་ཅིག་ག་རེ་ཞུ་དགོས་རེད། རིག་པ་ར་ཅིག་བསྒྲིམས་ནས་ཅིག་དཀའ་ལས་འདྲ་བོ་ཞིག་བརྒྱབ་པ་ཡིན་ན། ཨ་ནི་ཅིག་ག་རེ་ཞུ་དགོས་རེད། ངས་ཞེ་པོ་ཞེ་པོ་ཅིག་ཁག་པོ་དང་ཞེ་པོ་ཞེ་པོ་བྱེད་མ་ཐུབ་ཡ་དེ་འདྲའི་གང་ཡང་མ་རེད། གང་ཡང་རེད་ཤག་ངས་བསམ་གྱི་མི་འདུག་ལགས། ད་འཆར་གཞི་ཡག་པོ་སྒྲིག་ཡ་ཅིག་ཡོད་མ་རེད་པས། ད་ལགས། རྒྱུན་རིང་པོ་འཆར་གཞི་ཡག་པོ་སྒྲིག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ད་ང་ཚོ་ད་PhD ད་Doctorate in Philosophy ཟེར་གྱི་རེད་བ་ལགས། ལགས། ད་བོད་པའི་ནང་ལོགས་ལ་ཡ་འབུམ་རམས་པ་ཟེར་གྱི་ཨ་ནི་རིག་པའི་ཆུ་གཏེར་དེ་འདྲས་ད་ཐ་སྙད་མང་པོ་འདུག་ཨ། ད་གང་ལྟར་ལགས། ག་རེ་ཡིན་ནའི་ད་དེ་མིའི་མི་ཚེ་གཅིག་ནང་ལ་ཡིན་པ་ཡིན་ན་ད་ལོ་7་བཏང་དགོས་ཀྱི་ཡོད་རེད་བ། ལགས་རེད་རེད། ལོ་7་བཏང་དགོས་ཀྱི་ཡོད་རེད། དེ་བ་ཡིན་ན་ལོ་7་བཏང་དགོས་ཀྱི་འདུག་ཨ་ནི་དེ་ཅིག་ལས་སླ་པོ་དེ་འདྲས་ཕལ་ཆེར་མ་རེད་ཤག་ལགས། ང་མ་གི་ཨེ་མོ་རི་ལ་སློབ་སྦྱོང་བྱེད་དུས་ངའི་བོད་རིགས་གྲོགས་པོ་གཉིས་ཤིག་ཡོད། འབུམ་རམས་པ་བྱེད་མཁན། ལགས། འོ། ཁོ་རང་ཚོའི་ནང་ད་ངས་མཐོང་བ་རེད། ད་ང་ད་ལྟ་དེ་བྱེད་ཀྱི་ཡོད་རེད་བ་ལགས། དཀའ་ལས་ཁག་པོ་འདུག་ཨ། དེ་འདྲས་ཡིན་དུས་ཅིག་ད་དེའི་ནང་ལ་དཀའ་ལས་མང་པོ་རྒྱག་ཡ་དང་ལོ་མང་པོ་རྒྱག་དགོས་ཡ་ཡིན་དུས་ཁོ་ཅིག་ད་ཕ་ག་འདུག་བྱས་ན་འགྲིག་གི་མ་རེད་བ་ལགས། དེ་ཡིན་དུས་འཆར་གཞི་སྒྲིག་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ང་འདྲ་བོ་ཡིན་པ་ཡིན་ན། ངས་འདིའི་ཐོག་ལ་ཡ་བསམ་བློ་བཏང་ཡ་དེ་འཆར་གཞི་སྒྲིག་ཡ་དེ་ཧ་ལམ་ལོ་5་ཙམ་ཅིག་ངས་འདུག་འཆར་གཞི་སྒྲིག་པ་ཡིན་པ་ལགས། དཔེར་ན་ཆ་བཞག་པ་ཡིན་ན་ད་དེའི་ནང་ལོགས་ལ་ཡ་དམིགས་སུ་བཀར་ནས་ཅིག་ག་རེ་ཞུ་དགོས་རེད། དེའི་ནང་ལ་ཁ་ཚ་དགོས་གཏུགས་བྱེད་དགོས་ཡ་མང་པོ་དེ་འདྲས་ཡོད་རེད། ཡིག་ཚད་བཏང་དགོས་ཡ་དེ་འདྲས་རེད། ཡི་གེ་བྲིས་དགོས་ཡ་དེ་འདྲས་མང་པོ་ཡོད་རེད། ད་དེ་ཚོ་ཁོ་རང་སོ་སོ་ཅིག་འཆར་གཞི་ཡག་པོ་ཞིག་བཏིང་པ་ཡིན་ན་ག་ལེ་ག་ལེ་ཡོང་གི་རེད་བ་ལགས། ད་དཔེར་ན་ཆ་བཞག་ན་ངས་འཆར་གཞི་ཞུས་པ་ཡིན་ན་ང་རང་ཅིག་ལོ་5་གོང་ནས་ད་ང་རའི་སྔོན་མ་སློབ་དཔོན་དེ་འདྲས་ཡོད་རེད་བ་ལགས། ང་རང་སྔོན་མ་གཙུག་ལག་སློབ་གྲྭ་གཞན་པ་སྒང་ལ་འགྲོ་རྒྱུ་དེ་འདྲས་སློབ་དཔོན་དེ་འདྲས་ལ་ཁོ་རང་ཚོ་ལ་ཡ་ག་རེ་ཞུ་དགོས་རེད། འབྲེལ་བ་ཡག་པོ་ཉར་བསྡད་ཡ་དེ་འདྲས་ཡོད་མ་རེད་པས། དཔེར་ན་ཆ་བཞག་ན་ཁོ་རང་ཚོ་ད་ཅིག་མི་རིགས་གཞན་པ་ཡིན་ན་མི་རིགས་གཞན་པ་དེ་ག་རེ་ཞུ་དགོས་རེད། ད་དུས་ཆེན་ཁག་ལ་ཡ་ཁོ་རང་ཚོ་ལ་འཚམས་འདྲི་ཞུ་ཡ་ད་དེ་འདྲའི་ཐོག་ལ་ཡ་བྱེད་ཡ་མུ་མཐུད་ནས་བྱེད་ཡ་ཡོད་རེད་པ། དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ག་རེ་བྱས་ནས་རེད་ལབ་ཡིན་ན་ད་དེ་PhD གི་ཡ་སྙན་ཞུ་ཕུལ་དགོས་དུས་དེ་འདྲས་ཀྱི་ཡི་གེ་གལ་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་ཨིན་ཇིའི་ཐོག་ནས་ཞུས་པ་ན་recommendation letter ཟེར་ཡ་ཅིག་ལགས། ད་འདི་ང་ཚོ་བོད་སྐད་ནང་ནས་འོས་སྦྱོར་གྱི་ཡི་གེ་དེ་རེད། འོས་སྦྱོར་གནང་ཡ་དེ། ད་འདི་ཞེ་པོ་གལ་ཆེན་པོ་རེད་ཤག་འོས་སྦྱོར་གནང་ཡ་དེ་མི་གསུམ་བཞི་ཙམ་གྱིས་འོས་སྦྱོར་བྱེད་དགོས་ཀྱི་ཡོད་རེད་པ། ལགས་རེད་ལགས་རེད། ད་གལ་སྲིད་སོ་སོའི་འབྲེལ་བ་ཡག་པོ་ཉར་ཐུབ་པ་ཡིན་ན་ཁོ་རང་ཚོས་འོས་སྦྱོར་ཡག་པོ་གནང་གི་རེད་པ། ད་ང་ལ་ཏན་ཏན་ཁོ་རང་ཚོས་ཅིག་འོས་སྦྱོར་ཡག་པོ་ཞེ་པོ་གནང་ཡོད་ས་རེད། ད་ཡིན་ནའི་འོས་སྦྱོར་ག་རེ་གནང་ཡོད་མེད་ངས་ཀློག་ཐུབ་ཀྱི་མ་རེད། ང་ཧ་གོ་གི་མ་རེད་པ། ལགས་རེད་ལགས་རེད། ཁོ་རང་ཚོས་འོས་སྦྱོར་ཡག་པོ་དེ་འདྲ་གནང་མེད་པ་ཡིན་ན་ཨ་ནི་ང་དེ་ཧ་ལམ་ ཁག་པོ་རེད་བ་ལ། ཚེ་དབང་རིག་འཛིན་ལགས་ཁྱེད་རང་ཨ་ནི་འབུམ་རམས་པ་འདི་གནང་གྲུབ་པའི་རྗེས་ལ་ཡང་ཨ་ནི་མ་འོངས་པར་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་ད་འདི་ཁེ་ཕན་དང་མ་སོགས་འདི་ཨ་ནི་ག་འདྲས་རེ་ཡོང་གི་རེད་བསམ་གྱི་འདུག་ལ། ད་ང་རའི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཡིན་ལབ་ཡིན་ན་ད་ཅིག་གི་ག་ཞུ་དགོས་རེད། ཆུང་ཆུང་ནས་དམིགས་ཡུལ་དེ་ཡོད་ཅིག་གི་ད་མ་འོངས་བོད་གསར་འཛུགས་སྐྲུན་ནང་ལོགས་ལ་ཡ་ངས་ལེགས་སྐྱེས་ཕུལ་ཐུབ་ཡ་ཅིག་དམིགས་བསལ་ད་བོད་ནང་ལོགས་ལ་ཕར་ང་ཚོ་མགྱོགས་པོ་ལོག་འགྲོ་ཡ་རག་སོང་ན་ངས་དེའི་ནང་ལོགས་ལེགས་སྐྱེས་ཕུལ་ཐུབ་ཡ་དེ་ང་རའི་ཅིག་ག་ཞུ་དགོས་རེད། མཐར་ཐུག་གི་ད་ག་ཞུ་དགོས་རེད། ང་རའི་དམིགས་ཡུལ་དེ་ད་ག་ཡིན་ལ། ད་གལ་སྲིད་ང་ཚོ་རབ་བྱུང་ན་ཕར་བོད་ལ་འགྲོ་ཡ་རག་པ་ཡིན་ན་ཨ་ནི་ད་ངས་ལེགས་སྐྱེས་ད་ག་ཞུ་དགོས་རེད། ད་ཕུལ་ཐུབ་ཀྱི་རེད་ཟེར་ནས་ད་གང་ལྟར་ཕུལ་ཡག་གི་འབད་བརྩོན་ངས་ཤུགས་ཆེན་པོ་བྱེད་ཐུབ་ཀྱི་རེད་བ་ལ། ལགས་རེད་ལགས་རེད། ད་ཡིན་ནའི་འདི་མ་བྱུང་བ་ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གལ་སྲིད་ལྷག་པ་ཡིན་ན་ངས་བཙན་བྱོལ་སྤྱི་ཚོགས་ནང་ལ་ད་ང་རའི་སློབ་སྦྱོང་འདི་སྦྱངས། དེའི་རྗེས་ལ་ངས་ཡང་ཏོག་ཉམས་མྱོང་ལོ་ཁ་ཤས་བསགས་ཚར་བ་ཡིན་ན་ངས་ཏན་ཏན་ཅིག་ག་ཞུ་དགོས་རེད། ལྷན་ཁང་མང་པོ་ཅིག་ལ་ཡ་ད་ང་ཚོ་བཙན་བྱོལ་ལྷག་པ་ཡིན་ན་རེད་ད་ལ། ང་ཚོ་ལོ་10་ནང་ལོགས་བཙན་བྱོལ་ལྷག་པ་ཡིན་ན་ཨ་ནི་ངས་དཔེར་ན་ཆ་བཞག་ན་ནང་སྲིད་ལྷན་ཁང་ཡིན་ནའི་རེད། ད་ག་ནང་བཞིན་དཔལ་འབྱོར་ལྷན་ཁང་ཡིན་ནའི་རེད། ད་ག་ནང་བཞིན་འཕྲོད་བསྟེན་ཤེས་རིག་འདི་འདྲའི་གི་ཐོག་ལ་ཡང་ངས་ད་ང་རས་ཅིག་ག་ཞུ་དགོས་རེད། ཤུགས་འདྲ་བ་ཞིག་བརྒྱབ་པ་ཡིན་ན་ངས་ནུས་པ་ཏོག་ཙམ་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ལ། ཚེ་དབང་རིག་འཛིན་ལགས་ཁྱེད་རང་དེ་སྤྱི་ཚོགས་ད་ཞབས་ཞུ་ཐད་ལ་ཅིག་སློབ་སྦྱོང་གནང་ཡས་རེད། ད་ནང་བཞིན་ད་ཁྱེད་རང་གི་འདུན་པ་སླེབས་དེ་དེའི་ཐད་ལ་ཁྱེད་རང་དབྱིངས་དང་འདི་ག་འདྲ་ཞིག་སླེབས་པ་ཡིན་ན་ཅིག་ལགས་རེད། ད་སྤྱིར་བཏང་ཅིག་ག་ཞུ་དགོས་རེད། ད་ངས་ཅིག་ག་ཞུ་དགོས་རེད། ཕྱི་མིག་འདྲ་བོ་བྱས་པ་ཡིན་ན་དེ་ནས་ཕར་ཕྱི་བལྟས་འདྲ་བོ་བྱས་པ་ཡིན་ན་ང་རང་ཆུང་ཆུང་ནས་ཅིག་ག་ཞུ་དགོས་རེད། མི་ལ་རོགས་བྱེད་ཡ་དང་ཅིག་མི་ལ་ཕན་ཐོགས་ཡ་དེ་འདྲའི་དགའ་པོ་ཡོད་པ་ལ། ད་མི་ལ་ཅིག་ཕན་ཐོགས་ཡ་དེ་འདྲ་བྱུང་བ་ཡིན་ན་ང་རང་ལ་ཡ་སྤྲོ་བ་ཤུགས་ཆེན་པོ་ཅིག་སྐྱེ་མཁན་གྱི་ཕལ་ཆེར་གང་ཟག་ཅིག་ཆགས་བསྡད་ཀྱི་འདུག་ལ། ད་དེ་ནས་ང་ཚོ་ཕ་གི་རྒྱ་གར་ལ་ཡོད་དུས་ད་ང་ཚོ་རྒྱུན་དུ་ཅིག་ག་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་མང་པོ་ཅིག་རག་གི་ཡོད་རེད་པ་ལ་ང་ཚོ་ལ། ལགས་རེད་ལགས་རེད། ད་ད་ག་ནང་བཞིན་ང་འཛིན་གྲྭ་11་12་དུ་བ་ལ་ངས་གྷན་དྷི་ཇི་གི་དེབ་དེ་འདྲའི་ཀློག་ཡ་འགོ་བཙུགས་པ་ཡིན་པ་ལ། དེ་ནས་ལྷག་པར་དུ་འཛིན་གྲྭ་12་རྗེས་ལ་ཡ་ད་དེ་རིང་ཁ་སང་ལྡི་ལི་ཞུ་དགོས་རེད། ལྡི་ལི་བོད་ཁང་གི་ཅིག་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས། ལགས། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་དྲུང་ནས་ངས་སྤྱོད་འཇུག་གི་དཔེ་ཁྲིད་ཞུ་ཡག་གི་གོ་སྐབས་ཧང་སང་ཡག་པོ་ཞིག་ཐོབ་སོང་བ་ལ། དགེ་བཤེས་ལགས་ང་རང་གཉིས་གཅིག་པོ་ཕར་ཚུར་སྤྱོད་འཇུག་དཔེ་ཁྲིད་ཞུ་ཡག་གོ་སྐབས་ཡག་པོ་ཞེ་པོ་ཅིག་ཐོབ་སོང་། ད་དེ་འདྲས་བྱས་ནས་ང་ལ་ཡ་ཅིག་ག་ཞུ་དགོས་རེད། སེམས་འགུལ་ཞེ་པོ་ཅིག་ཐེབས་སོང་། ད་དངོས་གནས་མི་ཚེ་འདི་ཅིག་ག་ཞུ་དགོས་རེད། མི་ལ་ཕན་ཐོགས་ཡ་ད་ལ་ཨ་ནི་ལྷག་པར་དུ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་ག་ཞུ་དགོས་རེད། ཕན་ཐོགས་ཡ་མི་ཅིག་བྱེད་དགོས་འདུག་བསམ་བསམ་དེ་འདྲས་ཀྱི་ང་ལ་ཡ་སེམས་འགུལ་ཤུགས་ཆེན་པོ་ཞིག་ཐེབས་སོང་བ་ལ། ལགས་ལགས། དེ་ནས་ད་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་མཉམ་དུ་སྤྱོད་འཇུག་གི་དཔེ་ཁྲིད་དེ་ཞུ་དུས་ཉི་མ་གཅིག་རྒན་ལགས་ཀྱིས་འདི་གསུངས་སོང་བ་ལ། བྱང་ཆུབ་སེམས་དཔའ་ལ་ཡིན་ན་དབྱེ་བ་གསུམ་ཡོད་རེད། མི་འདྲ་གསུམ་ཡོད་རེད། གཅིག་དེ་རྒྱལ་པོ་ལྟ་བུའི་བྱང་ཆུབ་སེམས་དཔའ། ཨ་ནི་ལུག་རྫི་ལྟ་བུའི་བྱང་ཆུབ་སེམས་དཔའ། ཨ་ནི་གྲུ་པ་ལྟ་བུའི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ལ་མི་འདྲ་གསུམ་ཡོད་རེད། ཨ་ནི་རྒན་ལགས་ཀྱིས་ང་བཀའ་འདྲི་གནང་ཡ་ལ་ཡ། ངའི་བསམ་བློའི་ནང་ལོགས་ལ་ཡ་དེ་ཚོ་གསུམ་གྱི་ནས་ཡག་ཤོས་ག་རེ་རེད་འདུག་གསུངས་སོང་བ་ལ། ཨ་ནི་ངས་རྒན་ལགས་འདུག་ཞུས་ཡིན་པ། ད་དེ་ཕྱུགས་རྫི་ལྟ་བུའི་བྱང་ཆུབ་སེམས་དཔའ། Shepherd like Bodhisattva དེ་ཡག་ཤོས་ཡིན་པ་རེད་ཤག་ག་རེ་བྱས་ནས་རེད་ལབ་པ་ཡིན་ན། འདི་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་རང་ལས་གཞན་གཅེས་པའི་ཨ་ནི་ཅིག་ག་ཞུ་དགོས་རེད། ལྟ་བ་དེ་ཁོ་རང་གིས་ལག་བསྟར་100%བྱེད་ཀྱི་འདུག་ངས་འདི་འདྲས་ཞུས་པ་ཡིན་པ། ཡིན་ནའི་རྒན་ལགས་ཀྱིས་འདི་གསུངས་སོང་། དངོས་གནས་བྱས་པ་ཡིན་ན་ཅིག་ག་ཞུ་དགོས་རེད། རྒྱལ་པོ་ལྟ་བུའི་བྱང་ཆུབ་སེམས་དཔའ་དེ་ཨ་ནི་ག་ཞུ་དགོས་རེད། རླབས་ཆེ་རེད་གསུངས་སོང་ཨ་རྒན་ལགས་ཀྱིས། ལགས། རྒན་ལགས་ཀྱིས་ག་རེ་གསུངས་སོང་ལབ་ཡིན་ན། སོ་སོ་ལ་ཡ་ཅིག་ག་ཞུ་དགོས་རེད། ནུས་པ་ཡ་མེད་ན་ཅིག་ཉམས་མྱོང་དེ་འདྲས་ག་ལ་གང་འཚམ་ཅིག་མེད་ན་ཨ་ནི་གཞན་པ་ལ་ཞེ་པོ་ཕན་ཐོགས་ཐུབ་མ་རེད་གསུངས་སོང་རྒན་ལགས་ཀྱིས། ལགས་ལགས། འདི་ང་ལ་ཡིན་ན་འདི་བྱས་སོང་ག་རེ་ཞུ་དགོས་རེད། ངའི་ད་ཅིག་བློ་ཁོག་རྦད་ཆེ་སོང་འདི་བཀའ་སློབ་འདི། དེ་ནས་ང་འདི་འདྲས་བསམ་སོང་ཨ། ད་གལ་སྲིད་དངོས་གནས་ཁོ་རང་ཅིག་ག་ཞུ་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་ཡ་ཕན་ནུས་ཐོན་ཡག་གི་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་ན་སོ་སོ་ལ་ཅིག་ག་ཞུ་དགོས་རེད། རིག་གནས་དང་མ་སོང་ནས་ཉམས་མྱོང་དང་མ་སོང་ནས་མང་པོ་ཞིག་དགོས་ཀྱི་འདུག་བསམ་ནས་ཨ་ནི་ངས་ད་ཅིག་ག་ཞུ་དགོས་རེད། ཨུ་ཚུགས་ར་ཅིག་བརྒྱབ་ནས་ཨ་ནི་ལོ་ལྔ་རྒྱ་གར་ནང་ལོགས་ལ་ཡ་ཅིག་ག་ཞུ་དགོས་རེད། སྤྱི་ཚོགས་ཞབས་ཞུ་དང་སྤྱི་ཚོགས་ཡར་རྒྱས་དེ་འདྲའི་ཐོག་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། ད་ད་ག་ནང་བཞིན་ཡང་ད་ཨེ་མོ་རི་ལ་སྤྱི་ཚོགས་རིག་གནས་ཐོག་ལ་ཡ་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། ད་ད་ལྟ་སྤྱི་ཚོགས་སྲིད་ཇུས་ཐོག་ལ་ཡ་ཅིག་ཞིབ་འཇུག་པའི་སློབ་མ་བྱེད་ཡ་དེ་འདྲའི་འདྲ་ཤུགས་རྒྱག་ཡ་ད་བསམ་བློ་འདྲ་ཞིག་དེ་འདྲའི་འདྲ་ཞིག་སླེབས་སོང་ལགས་འོང་། ལགས་འོང་། ཨ་ནི་ཚེ་དབང་རིག་འཛིན་ལགས་སྤྱིར་བཏང་ད་ཅིག་སྤྱི་ཚོགས་ཡར་རྒྱས་བཏང་ཡ་ལ་ཡ་ཅིག་གི་ད་དེ་ལ་ཡ་ཅིག་གི་འགོག་ལམ་འདྲ་བོ་ད་དེ་ཤུགས་ཆེ་ཤོས་དེ་ག་པར་གཟིགས་ཀྱི་ཡོད་ན་སྤྱིར་བཏང་། ད་སྤྱི་ཚོགས་ཡར་རྒྱས་བཏང་ཡ་ཟེར་ཡ་དེ་ནམ་རྒྱུན་ནས་ང་ཚོས་སྐད་ཆ་བཤད་ཡོང་དུས་ཁོ་ཁྱོན་ནས་ག་ཞུ་དགོས་རེད། ལས་སླ་པོ་ཅིག་རྩ་བ་ནས་མ་རེད་ཤག་ལ། མིའི་སྤྱི་ཚོགས་ཟེར་ཡ་དེ་དཔེ་ད་ཅིག་ག་ཞུ་དགོས་རེད། ཨིན་ཇིའི་ཐོག་ནས་ཞུས་ན་ཀོམ་པི་ལེག་སི་ཟེར་ཡ་ཅིག་ཡོད་མ་རེད་པས། ལགས་རེད། དཔེ་ཅིག་ག་ཞུ་དགོས་རེད། མགོ་ཚོས་ཁག་པོ་ཞེ་པོ་རེད་འདུག་ཨ། ལགས་རེད་རེད། མགོ་རྙོག་པོ། མགོ་རྙོག་པོ་ལབ་འོ། མིའི་སྤྱི་ཚོགས་དེ་སྤྱིར་བཏང་མགོ་རྙོག་པོ་ཡིན་དུས་སྤྱིར་བཏང་སྤྱི་ཚོགས་དེ་ཡར་རྒྱས་བཏང་ཟེར་ཡ་དེ་དཔེ་ཁག་པོ་རེད་ཤག་ཡར་རྒྱས་ག་འདྲས་བཏང་དགོས་རེད་ཟེར་ཡ་དྲི་བ་ཅིག་ཡོད་མ་རེད་པས་ལ། ཡར་རྒྱས་ག་འདྲས་གཏང་དགོས་རེད་ཟེར་དེ་དྲི་བ་ལ་ཡ་དེ་འགོག་རྐྱེན་ག་རེ་རེད་ཟེར་ཧ་གོ་བ་ཞིག་འདུག་ཨ། ལགས་རེད། ད་དེ་འགོག་རྐྱེན་ག་རེ་རེད་ཟེར་ཡ་དེ་ཁོ། འདི་འདྲ་ཡོང་གི་མི་འདུག་ལ་ག་ཞུ་དགོས་རེད། སྤྱི་ཚོགས་ཚང་མའི་འགོག་རྐྱེན་འདི་རེད་ཟེར་ཡ་ཅིག་གི་ཅིག་གི་དམིགས་དོན་བྱེད་ཡ་ཅིག་མཛུབ་གུ་བཙུགས་ཡ་དེ་འདྲས་རྩ་བ་ནས་ཕལ་ཆེར་ཡོང་གི་ཡོད་ས་མ་རེད། ལགས། སྤྱི་ཚོགས་རེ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 ་ལ་ཡང་མིན་ན་གྲོང་སྡེ་ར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 ེ་ལ་ཡང་མིན་ན་གྲོང་གསེབ་རེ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 ་ལ་ཡང་མིན་ན་ཁྱིམ་ཚང་རེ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 ་ལ་ཡང་མིན་ན་མི་རེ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 ་ལ་ཁོ་མི་འདྲ་མི་འདྲ་ཡོང་གི་འདུག་ཨ། ལགས་རེད། དེ་མི་འདྲ་མི་འདྲ་དེ་ཧ་གོ་བ་བྱས་ནས་དེ་ལ་ཡ་ཅིག་ག་ཞུ་དགོས་རེད། མི་འདྲ་ཧ་གོ་ནས་དེའི་འགོག་རྐྱེན་དེ་ཧ་གོ་ནས་ཨ་ནི་དེ་ལ་རྔན་པ་བསྟེན་དགོས་རེད་བ་ལ། ད་ང་ཚོས་ཅིག་ག་ཞུ་དགོས་རེད། ལས་ཀ་འདྲ་པོ་དང་སྲིད་ཇུས་འདྲ་པོ་བཏིང་མིན་ན་དེ་ལ་བསྟེན་དགོས་རེད་བ་ལ། ཞུས་ཙང་ཅིག་ཁྱོན་ཡོངས་ཐོག་ནས་ག་རེ་རེད་ཟེར་ཡ་དེ་སྤྱིར་བཏང་ཞུ་ཁག་པོ་འདྲ་པོ་རེད་བསམ་གྱི་འདུག་ད་ཡིན་ནའི་གལ་ཆེ་ཤོས་དེ། ད་ཅིག་ག་ཞུ་དགོས་རེད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོ་ཅིག་ལ་བལྟས་ཡོང་དུས་ཡར་རྒྱས་འགྲོ་བཞིན་པ་དང་ཡར་རྒྱས་མ་འགྲོ་བའི་རྒྱལ་ཁབ་མང་པོ་ཅིག་ལ་བལྟས་ཡོང་དུས་ཨ་ནི་ད་ག་ནང་བཞིན་ཡར་རྒྱས་ཕྱིན་ཚར་བའི་རྒྱལ་ཁབ་ལ་བལྟས་ཡོང་དུས་ཁོ་རང་ཁོ་རང་ལ་ཡ་ཅིག་ག་ཞུ་དགོས་རེད། དཀའ་ངལ་མང་པོ་ཡོད་རེད་པ་ལ། ལགས་རེད། ད་ཡིན་ནའི་ད་ངས་རྒྱ་གར་དང་ད་ག་ནང་བཞིན་ཨ་ཧྥེ་རི་ཁ་དུ་ཡོད་པའི་ལུང་པ་དེ་ཚོ་ལ་ཆ་བཞག་པ་ཡིན་ན་ད་གཙོ་བོ་གཅིག་ངས་འདི་རེད་བསམ་གྱི་འདུག་ལ། ག་ཞུ་དགོས་རེད། ད་སློབ་སྦྱོང་གི་གོ་སྐབས་ཡོད་མ་རེད་པས་ལ། ལགས་རེད། དེ་ངས་དཀའ་ངལ་ཆེན་པོ་རེད་བསམ་གྱི་འདུག་ད་སློབ་སྦྱོང་ཡག་པོ་རག་པ་ཡིན་ན་ཁོ་ཅིག་ག་ཞུ་དགོས་རེད། དངོས་གནས་ཅིག་ལུང་པ་ཅིག་ཡར་རྒྱས་བཏང་ཡ་ལ་ད་འདི་ངས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཧ་ལམ་གལ་ཆེ་ཤོས་རེད་ཤག་བསམ་གྱི་འདུག་ལགས། ལགས་ལགས། ཚེ་དབང་རིག་འཛིན་ལགས་ཁྱེད་རང་སྤྱིར་བཏང་འཁྲུངས་ས་བོད་ལ་འཁྲུངས་པ་རེད། དེ་ཡིན་ནའི་ད་འདི་ད་འཚར་ལོངས་རེད། ད་ནི་སློབ་སྦྱོང་དེ་རྒྱ་གར་ནང་ལ་རྒྱུན་རིང་པོ་ཞིག་གནང་བ་རེད། ད་རྒྱ་གར་ལ་བཞུགས་པའི་སྐབས་ལ་ཡ་ཅིག་ད་བོད་མིའི་སྤྱི་ཚོགས་ནང་ལོགས་ལ་བཞུགས་པ་རེད། ད་ནི་ད་རྒྱ་གར་སྤྱི་ཚོགས་ནང་ལོགས་རྟག་པར་ང་ཚོ་མཇལ་བ་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་གིས་གཟིགས་ཡ་ལ་ཅིག་བོད་མིའི་སྤྱི་ཚོགས་དང་ད་རྒྱ་གར་སྤྱི་ཚོགས་འདི་གཉིས་བར་ལ་ཅིག་ཁྱད་པར་ཤུགས་ཆེ་ལོས་གཟིགས་ཀྱི་ཡོད་ན་ཅིག་ད་སྤྱི་ཚོགས་ཡར་རྒྱས་ཀྱི་ཐོག་ནས་ཏོག་གཟིགས་པ་ཡིན་ན། ཁྱད་པར་ཆེན་པོ་རེད་བསམ་གྱི་འདུག་ལ། ལགས། ཁྱད་པར་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོས་ད་ཅིག་ག་ཞུ་རེད། ང་རང་ཡིན་ནའི་གཞིས་ཆགས་ཁག་ལ་མང་པོ་འགྲོ་མྱོང་ཡོད་ལ། ད་ག་ནང་བཞིན་དེབ་དེ་འདྲས་ད་མང་པོ་ལྟ་མྱོང་ཡོད། ད་གང་ལྟར་སྡོམ་ཞིག་བརྒྱབ་པ་ཡིན་ན་རེད་ད་ལ། ད་བཙན་བྱོལ་སྤྱི་ཚོགས་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཅིག་དབུ་ཁྲིད་རེད། ད་ག་ནང་བཞིན་ང་ཚོའི་མི་རབས་རྒན་པ་ཚོ་གི་བྱས་རྗེས་ཁོ་རང་ཚོའི་ཕྱག་ལས་གནང་ཡ་ད་དེ་འདྲས་ཀྱི་བཀའ་དྲིན་གྱིས་བཙན་བྱོལ་གྱི་སྤྱི་ཚོགས་དེ་སྤྱིར་བཏང་ཡར་རྒྱས་རང་གི་སྤྱི་ཚོགས་ཡར་རྒྱས་རང་གི་ཕྱོགས་ནས་བལྟས་པ་ཡིན་ན་ཧང་སང་ཡ་ཡག་པོ་ཅིག་ཧང་སང་ཡ་ཅིག་ཡིད་སྨོན་སྐྱེ་དགོས་ཡ་ཡག་པོ་ཅིག་སླེབས་ཡོད་རེད་བསམ་གྱི་འདུག་ངས། ལགས་ལགས། ད་འདི་ངས་ང་བོད་རིགས་ང་བཙན་བྱོལ་བ་ཅིག་གིས་ལབ་ཡིན་ན་དེ་ཅིག་བློ་གཟུ་བོར་གནས་མ་གནས་ཟེར་ཡ་དེ་ཐེ་ཚོམ་ཡོད་རེད་པ་ལ། ལགས་རེད། ད་ངས་མ་ལབ་བྱས་ཡང་ད་ཕྱི་ལོགས་ཀྱི་མི་མཁས་པ་དེ་ཚོའི་བྲིས་སྐྱོར་དེ་འདྲས་བལྟས་པ་ཡིན་ནའི་རེད་ད་ལ། ང་ཚོ་ད་བཙན་བྱོལ་འདྲ་འདྲའི་ནང་ནས་མི་འདྲ་རེད་ཤག་བཙན་བྱོལ་ནང་ལོགས་ནས་ཡག་ཤོས་དེ་རེད་ཤག་སྤྱི་ཚོགས་ཡག་ཤོས་དེ་སྤྱི་ཚོགས་ཚགས་ཚུད་ཤོས་དེ་རེད་ཤག་ཟེར་ཡ་ཡོད་རེད་པ་ལ། ལགས་རེད་ལགས་རེད། དེ་ཕྱི་ལོགས་ཅིག་ཕྱི་རྒྱལ་གྱི་མཁས་པ་ཅིག་ག་ཞུ་རེད། ཨན་ཐྲོ་པོ་ལོ་ཇི་སི་ཟེར་བ་ད་ག་རེ་ཟེར་དགོས་རེད། མིའི་རིགས་ཐོག་ལ་སློབ་སྦྱོང་གནང་མཁན། དེ་འདྲའི་ཐོག་ཁོ་རང་ཚོས་དེ་འདྲའི་གསུང་རྒྱུ་ངས་དེབ་ཁ་ཤས་མཇལ་སོང་། ལགས་ལགས། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཅིག་གསལ་པོ་ཅིག་ང་ཚོ་ག་ནས་ཧ་གོ་གི་རེད་ལབ་པ་ཡིན་ན་ང་ཚོ་གཞིས་ཆགས་ཁག་ལ་ཕྱིན་པ་ཡིན་ན་རེད་ད་ལ། དཔེར་ན་ཆ་བཞག་ན་མོན་གྷོ་དེ་བ་ཕྱིན་པ་ཡིན་ནའི་རེད། སྦེལ་ཀོབ་དེ་བ་ཕྱིན་པ་ཡིན་ནའི། གཞིས་ཆགས་ཁག་ལ་འགྲོ་དུས་ཁྱེད་རང་གཞིས་ཆགས་ཁག་ལ་ཡར་འདུག་འཛུལ་ཡོང་དུས་གཡས་གཡོན་རྒྱ་གར་གྲོང་གསེབ་དེ་ཚོ་ཅིག་ཁོ་ཚོའི་གནས་སྟངས་ཅིག་གཟིགས་དང་རེད་བ་ལ། ལགས་རེད། ཁོ་ཚོ་འདི་རེད་བ་ལ། ད་ག་ཞུ་རེད། མི་ཐོག་ནས་མི་ཐོག་དེ་བསྡད་སྐྱོ་མི་དེ་འདྲ་རེད་བ་ལ། ཁོ་ཚོའི་གནས་སྟངས་ཅིག་གཟིགས། ང་ཚོའི་གཞིས་ཆགས་ནང་ལ་འཛུལ་ཡོང་དུས་གཞིས་ཆགས་ནང་ལོགས་ལ་ཅིག་གཟིགས་ན་ཧང་སང་ཡག་གི་ག་ཞུ་རེད། ཁྱད་པར་མངོན་ཐུབ་ཀྱི་རེད། ལགས་ད་ལགས། ཅིག་ད་འདི་ང་ཚོ་བལྟས་པ་ཡིན་ན་དཔེར་ན་ཆ་བཞག་ན་ང་ཚོ་སློབ་སྦྱོང་ཐོག་ནས་བལྟས་པ་ཡིན་ནའི་རེད། ང་ཚོ་ད་དཔེར་ན་ཆ་བཞག་ན་ཅིག་སྤྱིར་བཏང་ད་ང་ཚོ་བྲི་ཀློག་ཤེས་མཁན་གྱི་བརྒྱ་ཆ་ཞིག་ཡོད་རེད་བ་ལ། ད་འདི་ད་2009་གི་འདི་གང་རེད། བྲི་ཀློག་ཤེས་མཁན་གྱི་བརྒྱ་ཆ་དེ་བརྒྱ་ཆ་82་ཙམ་རེད་འདུག་བ་ལ། ལགས་ལགས། བྲི་ཀློག་ཤེས་མཁན་དེ་ད་ང་ཚོ་འདི་རྒྱ་གར་བརྒྱ་ཆ་ཡོངས་དང་རྒྱ་གར་བརྒྱ་ཆ་70་ག་ཚོད་རེད་ཅིག་ཡིན་བསམ་སོང་། རྒྱ་གར་དང་བསྡུར་བ་ཡིན་ན་ང་ཚོ་རྦད་དེ་ཡག་ག་ཡོད་རེད། ད་ད་ག་ནང་བཞིན་ཡང་ད་འཕྲོད་བསྟེན་ཐོག་ལ་ཆ་བཞག་པ་ཡིན་ནའི་ང་ཚོའི་ག་རེ་ཞུ་དགོས་རེད་ད། སྤྱིར་བཏང་ད་གཞུང་གི་འཕྲོད་བསྟེན་གྱི་རྒྱལ་ཁབ་ཀྱི་གཞུང་གཅིག་གི་རྒྱལ་ཁབ་ཀྱི་མི་རེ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 ་སྒང་ལ་དངུལ་བཏང་ཡག་ཡོད་མ་རེད་པས་ལ། ལགས། འཕྲོད་བསྟེན་གྱི་ཐོག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་ད་2014་ནས་15་བར་དུ་སྒོར་མོ་འདི་བཏང་གི་འདུག་ག་མི་རེ་རེ་རེ་ལ་1164་བཏང་གི་འདུག་ག་ལ། མི་རེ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 ་ལ། ད་འདི་རྒྱ་གར་གཞུང་གི་ད་ཁོ་རང་དབང་རང་བཙན་ཡོད་རྒྱུ་རྒྱལ་ཁབ་ཅིག་རེད། ཨ་ནི་རྒྱལ་ཁབ་ད་དངུལ་མང་པོའི་རྒྱལ་ཁབ་ཅིག་རེད་བ་ལ། དེ་རིང་ཁ་སང་རྒྱ་གར་གཞུང་གི་མི་རེ་རེ་གི་སྒང་ལ་ཡ་དངུལ་སྒོར་མོ་1108་མ་ཞིག་བཏང་གི་ཡོད་མ་རེད་བ་ལ། ང་ཚོ་ཅིག་ག་ཞུ་དགོས་རེད། རང་དབང་མེད་རྒྱུ་ད་དངོས་སུ་འདུག་བལྟས་ཡོང་དུས་ཚོགས་པ་ཆུང་ཆུང་འདྲ་བོ་ཆགས་ཀྱི་ཡོད་རེད་བ་ལ། ལགས་རེད། འདི་གི་ད་ག་ཞུ་དགོས་རེད། འདི་སྒོར་མོ་རྦད་མང་ང་བཏང་གི་འདུག་ཨ། ད་ག་ནང་བཞིན་འཚོ་བའི་ཐོག་ལ་ཆ་བཞག་པ་ཡིན་ནའི་ཅིག་གི་ཁྱོན་ཡོངས་ཐོག་ནས་བཤད་པ་ཡིན་ན་དཔེ་ཅིག་གི་ག་ཞུ་དགོས་རེད། ང་ཚོ་ཡག་པོ་ཅིག་བསྡད་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ག་ཚོད་ཡག་པོ་བསྡད་ཡོད་ནའི་རེད། ད་ང་ཚོའི་མཐར་ཐུག་གི་དམིགས་ཡུལ་དེའང་ད་ང་ཚོ་སྒྲུབ་ཐུབ་ཡོད་མ་རེད་པ་ལ། ང་ཚོ་ཚང་མ་དེ་འདུག་བཙན་བྱོལ་ལྷག་བསྡད་ཡོད་རེད་པ། ལགས་རེད་ལགས་རེད། ང་ཚོ་ད་ཚང་མ་ཕར་བོད་ལོག་འགྲོ་ཐུབ་ཀྱི་ཡོད་མ་རེད་པ་ལ། ལགས་རེད། ད་འདི་རེད་མ་གཞི་གཞན་པ་ཅིག་སྤྱིར་བཏང་ཡར་རྒྱས་ཀྱི་སྤྱི་ཚོགས་ཡར་རྒྱས་ཀྱི་ལྟ་སྟངས་ཐོག་ནས་བལྟས་པ་ཡིན་ན་གང་ལ་གང་འཚམ་ཅིག་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ཚེ་དབང་རིག་འཛིན་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་བཀྲ་ཤིས་དབང་ཕྱུག་ལགས། རྣམ་པ་ཚོ་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།